བོད་ཀྱི་རླུང་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་ཚང་མ་བཀྲ་ཤིས་བདེ་ལེགས། དེ་རིང་སྤྱི་ལོ་2025་སྤྱི་ཟླ་6་པའི་གི་ཚེས་4་རེས་གཟའ་ལྷག་པ་རེད། དེ་སོང་ཙང་དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་སྙིང་བསྡུས་ཁག་ཅིག་ཨ་ནི་སྙན་སྒྲོན་ཞུ་ཡ་ཡིན། དེ་རིང་གི་གསར་འགྱུར་ཐོག་མ་དེ་ཨ་ནི་ད་རང་ཞོགས་པ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་རྡོ་རྗེ་གླིང་གཏན་སློབ་ཀྱི་སློབ་ཟུར་ཚོགས་པ་དང་ད་ག་ནང་བཞིན་གྱི་ཨ་ནི་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པ། མི་ནི་སོ་ཊ་ཨ་རིའི་བོད་མིའི་སྤྱི་མཐུན་ཚོགས་པ་བཅས་ཚོགས་པ་གསུམ་གྱི་ཐུན་མོང་ནས་ཨ་ནི་བཞུགས་སྒར་རྡ་རམ་ས་ལ་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཨ་ནི་བརྟན་བཞུགས་དུ་བསྟར་འབུལ་ཞུས་གནང་སོང་། ད་རེས་ཀྱི་བརྟན་བཞུགས་དེའི་གི་ཨ་ནི་རྡོ་རྗེ་སློབ་དཔོན་དེ་བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གིས་འདུག་སེ་གནང་སོང་ལ། བརྟན་བཞུགས་སྐབས་ཀྱི་ཆོ་ག་དེ་ཡང་ཨ་ནི་ཚེ་དཔག་མེད་དྭངས་མ་བཅུད་དྲིལ་འདི་བཅར་གནང་གི་འདུག་སྐབས་དེར་༸གོང་ས་མཆོག་གིས་བཀའ་སློབ་ཕེབས་ཡ་ཅིག་ལ། ད་ང་ཚོ་ཚང་མ་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འབྲང་པ་ཞིག་ཡིན་པ་དང་ད་ག་ནང་བཞིན་གྱི་ཨ་ནི་དེའི་ཐོག་ལ་མགོན་པོ་གང་ཉིད་ཀྱི་མཆོག་གིས་ཞལ་འདེབས་སྒྲུབ་ཐུབ་པ་བྱུང་ཡོད་པ་གསུངས་གནང་བ་དང་འབྲེལ་བའི་ཨ་ནི་བཀའ་སློབ་དེ་ལྟར་ཞིག་མཛད་གནང་སོང་། རིང་དེ་ལ་ཡ་ཨ་ནི་ཅིག་དཀའ་ངལ་མང་པོ་བརྒྱུད་པའི་འོག་ནས་བསྟན་པའི་ཞབས་འདེགས་སྒྲུབ་ཡག་གི་གོ་སྐབས་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད། ཨ་ནི་ང་རང་ཚོ་ཚང་མ་ལོག་གི་ང་རའི་ངོས་ནས་ཆ་བཞག་ནས་ཧུར་ཐག་པ་ཐག་བྱེད་ཀྱི་ཡོད། ཞོགས་ཀས་གཉིད་སད་པ་དང་བྱང་ཆུབ་ཀྱི་སེམས་སྒོམ། སྟོང་ཉིད་སྒོམ། ཨེ་ནི་ཉིན་རེ་ཉིན་རེ་དངོས་གནས་ཅིག་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ལྟ་བའི་ཐོག་ནས་མི་ལ་ཡང་ཕན་ཐོགས་གང་འཚམ་ཡོང་ཐུབ་པ་ཤོག་བསམ་པ་དེའི་བསམ་བློའི་ཐོག་ནས་མི་ཚེ་སྐྱེལ་གྱི་ཡོད། ཁྱེད་རང་ཚོས་ད་ག་ནང་བཞིན་ཅིག་ད་ག་ད་ད་ག་སོགས་ཤིག་རེད། ད་ཧམ་པ་བཤད་པས་ད་འགྲིག་གི་མ་རེད་ལ། ཧམ་པ་རེད་ཡང་མ་རེད། ཁྱེད་རང་ཚོ་ཚང་མ་ལོ་དེ་ངའི་ད་སློབ་མ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ཀ་ངས་ཅིག་ད་ག་འདྲས་ཉམས་ལེན་བྱེད་ཀྱི་ཡོད་པ་དང་བསམ་བློ་ག་འདྲས་གཏོང་གི་ཡོད་པ་དེ་ཡིན་དེ་ཁྱེད་རང་ཚོ་མཉམ་དུ་ལ་གོ་བསྡུར་བྱས་བགྲོ་གླེང་བྱས། ད་ཁྱེད་རང་ཚོས་ག་ཚོད་ཐུབ་ཐུབ་ཀྱིས་ངས་སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་སྒོམ་ཡག་གི་ཅིག་གི་དམིགས་རྣམ་བསྐྱང་ཡག་རོ་ག་འདྲ་ཞིག་ཡོད་པ་དེ་ཚོ་དེ་ཁྱེད་རང་ཚོས་དཔེ་ལ་བླངས་ནས་ཉིན་རེ་བཞིན་དུ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་ག་ཚོད་ཐུབ་ཐུབ་ཡག་པོ་སྒོམ་ཤོག་ཨ། ཨ་ནི་གཞན་ད་ག་ཡིན། ཡང་ད་རེས་ཀྱི་བརྟན་བཞུགས་འདིའི་ཐོག་ལ་ནི་འབུལ་རྫས་ཡིན་པ་ཡིན་ན་ད་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་བརྙན་24་དང་ད་ག་ནང་བཞིན་གྱི་ད་རྡོ་རྗེ་གླིང་གི་གཏན་སློབ་ཀྱི་ད་སློབ་གྲྭ་རང་གི་མཚོན་རྟགས་ཆོས་འཁོར་ཅིག་བྱས། ད་ག་ནང་བཞིན་གྱི་ཨ་ནི་ཚེ་དཔག་མེད་ཀྱི་ད་སྐུ་བརྙན་113་དང་ཨ་ནི་སྐུ་གསུང་ཐུགས་རྟེན་འདི་འདྲ་ཡང་ཕུལ་གནང་སོང་། དེ་མིན་གྱི་ད་རེས་ཀྱི་ཨ་ནི་བརྟན་བཞུགས་སྐབས་ལ་ཨ་ནི་བཞུགས་སྒར་ཁུལ་གྱི་ད་བོད་མི་དང་ད་ག་ནང་བཞིན་གྱི་ཕྱི་རྒྱལ་བྱས་མོན་པ་ལ་དྭགས་མི་རིགས་འདྲ་མིན་ཐོག་ནས་ད་འདི་འདྲའི་ཕེབས་མཁན་མང་པོ་ཞིག་ཏུ་ཕེབས་གནང་འདུག་ལ། དེ་མ་ཟད་ད་རེས་ཀྱི་བརྟན་བཞུགས་ཕུལ་མཁན་ཚོ་ལ་ཆ་མཚོན་པ་ཡིན་ན་རྒྱ་བོད་འབྲུག་གསུམ་གཙོས་པའི་རྡོ་རྗེ་གླིང་གི་ཨ་ནི་སློབ་ཟུར་370་ཙམ་དང་ད་ག་ནང་བཞིན་གྱི་ད་ནིའུ་ཡོག་ནིའུ་ཇེར་སི་ནས་རྒྱུན་ལས་བདུན་དང་མང་ཚོགས་38་བྱས། དེ་མིན་གྱི་མི་ནི་སོ་ཊ་གི་བོད་རིགས་ཨ་ནི་སྤྱི་མཐུན་ཚོགས་པའི་རྒྱུན་ལས་བཞི་དང་ལས་བྱེད་གཅིག་བྱས་མི་མང་35་བྱས་ཨ་ནི་འདུག་བྱས་ནས་ཆེད་དུ་འདུག་ཕེབས་གནང་བཞག་ད་རེས་ཀྱི་བརྟན་བཞུགས་དེའི་ཐོག་ལ་བརྟན་བཞུགས་གོ་སྒྲིག་ཚོགས་པའི་ངོས་ནས་ཡང་ད་རེས་ཀྱི་བརྟན་བཞུགས་དེའི་སྐབས་ལ་ཡང་གོང་ས་མཆོག་ལ་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་བའི་ད་ཚིག་དེའི་ཐོག་ནས་ཡང་རྣམ་ཐར་ཞིག་གི་དུམ་ཚིགས་གཟིགས་འབུལ་ཞུས་གནང་སོང་། ད་རྩ་བའི་གི་བརྟན་བཞུགས་དེའི་གི་ཨ་ནི་ཚེ་སྒྲུབ་དེ་ཨ་ནི་ཁ་སང་སྤྱི་ཟླ་5་པའི་ཚེས་31་ནས་བྱས་ད་རང་ཞོགས་པ་སྔ་དྲོ་བར་དུ་འདུག་སེ་གསར་སྒྲུབ་བྱས་པ་ཞིག་རེད་འདུག་ལ། ཁོང་རྣམ་པས་ཀྱི་ད་རེས་ཀྱི་བརྟན་བཞུགས་དང་འབྲེལ་ནས་དུད་འགྲོ་སེམས་ཅན་དེ་འདྲ་མང་པོ་ཞིག་བླུ་ཡ་བྱས། ད་ག་ནང་བཞིན་གྱི་ཨ་ནི་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཨ་ནི་ད་ལྟ་མཆོད་རྟེན་དབུ་དཀར་དེ་འདྲའི་གསོ་ཡ་དང་དེ་འདྲའི་གི་ཆོས་ཕྱོགས་ཀྱི་ལས་དོན་ཡང་མང་པོ་ཞིག་ད་རེས་བརྟན་བཞུགས་དེ་དང་འབྲེལ་ནས་ཡང་དེ་འདྲའི་ཅིག་གནང་བཞག་ད་ག་ནང་བཞིན་གྱི་ཁ་སང་ ཚེས་3་ཉིན་ལ་ཨ་ནི་༸གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཁོང་རྣམ་པ་ལ་ཡང་མཇལ་ཁ་གནང་འདུག་ལ། ད་ག་ནང་བཞིན་གྱི་མཇལ་ཁ་འདིའི་སྐབས་ལ་ཡིན་པ་བཞག་ན་ད་རྡོ་རྗེ་གླིང་སློབ་ཟུར་རྣམ་པས་ཀྱིས་ཡང་དམ་བཅའ་ཞིག་ཡང་འདི་འདྲ་ཞིག་ཕུལ་གནང་ཤག་ད་དམ་བཅའ་འདིའི་ནང་ལོགས་ལ་གཙོ་བོ་རུ་ཞིག་ག་རེ་གསུངས་འདུག་ཞུ་བ་ཡིན་ན། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དུས་རྒྱུན་དུ་ད་མི་གཞན་ལ་ཕན་ཐོགས་བྱ་དགོས་པ་དང་ད་ག་ནང་བཞིན་གྱི་སེམས་པ་བྱང་པོ་བྱ་དགོས་པའི་བཀའ་སློབ་འདི་འདྲས་ཅིག་ད་དུས་རྒྱུན་དུ་ཕེབས་ཀྱི་ཡོད་རེད། ད་འདིའི་བཀའ་སློབ་འདི་ང་ཚོ་གི་ལག་བསྟར་དང་འདི་འདྲས་བྱེད་ཀྱི་ཡིན་ཟེར་ཡང་འདི་འདྲས་ཀྱི་དམ་བཅའ་ཅིག་ཡང་འདུག་སེ་ཁ་སང་ཚེས་3་ཉིན་ལ་མཇལ་ཁའི་སྐབས་སུ་ཡང་ཕུལ་གནང་འདུག། རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པ་དེ་ཉི་ཧོང་དུ་ཚོགས་ཡོད་རེད། དེ་ཡང་ཁ་སང་ཕྱི་ཟླ་6་པའི་ཚེས་པ་3་དང་ཨ་ནི་དེ་རིང་ཚེས་པ་4་བྱས་ནས་ཏེ་ཉི་མ་གཉིས་རིང་ག་ལ་ཡང་ཉི་ཧོང་གི་རྒྱལ་ས་ཀྲོ་ཡོ་ལ་ཡང་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པ་དེ་ཉི་མ་གཉིས་རིང་ག་ཚོགས་ཡོད་རེད། སོང་ཙང་ད་ད་རེས་ཀྱི་ཚོགས་ཆེན་འདིའི་ཐོག་ལ་ཡིན་ན་རྒྱལ་སྤྱིའི་རྒྱལ་ཁབ་མི་འདྲ་བ་30་ཙམ་ནས་ཨ་ནི་གཙོ་བོ་གྲོས་ཚོགས་འཐུས་མི་རེད། ཉམས་ཞིབ་པ་རེད། ལས་འགུལ་བ་རེད། དགེ་རྒན་ཆེན་མོ་བ་ལ་སོགས་པ་ད་གང་ལྟར་མི་གྲངས་140་ལྷག་ཙམ་ཅིག་མཉམ་ཞུགས་གནང་ཤག་ད་སྐབས་དེའི་ཚོགས་འདུ་དེ་དང་འབྲེལ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུང་འཕྲིན་ཞིག་ཕེབས་ཡོད་རེད། སོང་ཙང་སྐབས་དེའི་དབུ་འབྱེད་མཛད་སྒོའི་ཐོག་ལ་ཡང་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འཕྲིན་དེ་བོད་མི་མང་སྤྱི་འཐུས་ཚོགས་གཞོན་འབྲོམ་ཚེ་རིང་མཆོག་ནས་སྒྲོག་སྦྱང་གནང་ཡོད་རེད། སོང་ཙང་ད་འདིའི་ནང་ལོགས་ལ་ཡང་གཙོ་བོ་འདི་འདྲ་རེ་ཅིག་འཁོད་ཤག་ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཅིག་ཚོགས་ཆེན་འདིའི་ཐོག་ལ་ཡང་ཕེབས་མཁན་གྱི་གྲོས་ཚོགས་འཐུས་མི་ཚང་མ་ལ་ཡང་འཚམས་འདྲི་ཞུས་གནང་ཤག་ད་ག་ནང་བཞིན་ད་གཙོ་བོ་དེ་མི་མང་གིས་འོས་འདེམས་བྱས་པའི་འཐུས་མི་རྣམ་པས་ད་བོད་དོན་ལ་ཡང་རྒྱབ་སྐྱོར་གནང་བ་དེ་ད་དམིགས་བསལ་གྱི་རིན་ཐང་ཆེ་བོ་རེད། ད་ག་ནང་བཞིན་ད་ང་རང་ཚོ་བོད་མི་རིགས་ལ་ཡང་ཆ་མཚོན་པ་ཡིན་ནའི་དེ་ཧ་ཅང་གི་གལ་འགངས་ཆེན་པོ་ཞིག་ཆགས་ཀྱི་ཡོད་ཟེར་བཀའ་སྩལ་གནང་ཤག་དེ་དང་འབྲེལ་བྱས་ད་ག་ནང་བཞིན་ད་དེ་རིང་ཁ་སང་འཛམ་བུ་གླིང་འདིའི་ནང་ལོགས་ལ་ཡང་བྱུང་དང་འབྱུང་བཞིན་པའི་དཀའ་ངལ་མང་པོ་ཅིག་ལ་ཡང་ང་རང་ཚོ་ཅིག་ངོས་འཛིན་བྱས་པའི་ཐོག་ནས་མ་འོངས་པ་ལ་ཡང་དཀའ་རྙོག་ག་འདྲས་ཕྱིན་པ་ཡིན་ནའི་གྲོས་མོལ་གྱི་ལམ་ནས་སེལ་དགོས་ཡ་དང་། ད་ག་ནང་བཞིན་བོད་མི་རིགས་ཀྱི་འཐབ་རྩོད་དེ་ཡིན་པ་ཡིན་ནའི་བདེན་པ་དང་དྲང་བདེན་གཞི་རྩར་བཞག་བྱས་ནི་ཞི་བ་དང་འཚེ་བ་མེད་པའི་ཐོག་ནས་སྒྲུབ་བཞིན་ཡོད་རེད། དེ་དང་སྦྲགས་བྱས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་མིའི་རྣམ་དཔྱོད་དང་མཉམ་དུ་ནི་བཟང་པོའི་ཡོན་ཏན་དེ་གྱིས་ཡང་གོང་འཕེལ་དུ་གཏོང་ཡ་གི་དེ་འདྲའི་གི་ཅིག་ལས་གཞི་ཅིག་ད་སློབ་གྲྭ་ཁག་ཏུ་སྤྱི་ཚོགས་དང་སེམས་མྱོང་བཟང་སྤྱོད་དེ་འདྲའི་གི་སློབ་སྦྱོང་སྤྲོད་དགོས་ཡ་གི་དགོངས་གཞི་དེ་འདྲའི་སྐོར་ལ་ཡང་ཁ་སོ་རེ་བཀའ་སློབ་སྩལ་བ་དེ་འདྲ་བྱུང་ཤག་ད་ག་ནང་བཞིན་ད་རེས་ཀྱི་ཡང་ཅིག་ཚོགས་འདུ་འདིའི་ཐོག་ལ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་གཙོ་མའི་ཀལ་མེ་ཀོལ་མཆོག་ནས་མཆོག་ད་ཁ་སོ་རེ་དངོས་སུ་ཕེབས་ཐུབ་པ་བྱུང་མི་འདུག་དེ་ལས་ཁོང་གིས་ད་ཅིག་དམིགས་བསལ་གྱི་གསུང་འཕྲིན་ཞིག་གནང་རྗེས། དེའི་ནང་ལོགས་ལ་ཡང་ད་ཅིག་ནང་དོན་སྙིང་བསྡུས་ཤིག་ཞུས་པར་ཞིག་མིན་ན། ཐོག་མར་ད་བོད་མིའི་རང་དབང་འཐབ་རྩོད་ཀྱི་ཆེད་དུ་ནི་རྒྱལ་སྤྱིའི་དབུ་ཁྲིད་མང་པོ་ཞེ་པོ་ཅིག་ད་དེ་འདྲའི་ལྷན་འཛོམས་བྱུང་ཡོད་དུས་ཙང་ནས་ཁོང་རང་ཉིད་ལ་ཡང་ད་ཅིག་སེམས་འགུལ་ཞེ་དྲག་ཐེབས་བྱུང་། ད་ག་ནང་བཞིན་དེ་དང་སྦྲགས་བྱས་ནི་རྒྱ་ནག་གིས་བོད་ལ་ཡང་ད་ཅིག་བཙན་བསྒྱུར་རེད། ཨ་ནི་བོད་མི་ཁྲི་སྟོང་མང་པོ་དམར་གསོད་བཏང་བའི་ལོ་རྒྱུས་ལ་ཡང་དྲན་གསོ་གནང་བ་དང་སྦྲགས་བྱས་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཅིག་བློ་སྟོབས་ལ་ཡང་ཡི་རངས་ཞུ་གི་ཡོད། ད་མ་ཟད་ནི་རྒྱ་ནག་གིས་ད་ལྟ་ཡིན་པ་ཡིན་ནའི་བོད་མི་ཚོ་ལ་ཡང་མནར་གཅོད་གཏོང་ཡ་དང་གདུག་རྩུབ་གཏོང་བཞིན་པ་དེ་ཚོ་ལ་ཡང་སྐྱོན་བརྗོད་གནང་ཤག་ཨ་ནི་དེ་དང་མཉམ་དུ་ཨ་ནི་ལོ་སྔ་མའི་ནང་ལོགས་ལ་ཡང་ད་ཅིག་སྐུ་ཞབས་མའི་ཀལ་ཁོང་རང་ཉིད་ཀྱིས་ངོ་སྤྲོད་གནང་བའི་ཁྲིམས་འཆར་དེ་ལ་ཡང་ད་ཨ་རིའི་གྲོས་ཚོགས་ནང་ལོགས་ལ་ཡང་གཏན་འབེབས་བྱས་རྗེས་ཨ་ནི་ཁྲིམས་དང་ཆགས་ཡོད་དུས་ཙང་ནས་ཨ་ནི་ཁྲིམས་ཡིག་འདིའི་ཐོག་ནས་བོད་པའི་ཐུན་མོང་མ་ཡིན་པའི་སྐད་ཡིག་དང་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡག་གི་ཐོབ་ཐང་ཡོད་དགོས་ཡ། ཨ་ནི་བོད་ལ་ཡང་རང་དབང་རང་བདག་རང་བདག་རང་དབང་གི་ཐོབ་ཐང་དགོས་ཡ་དང་། ཨ་ནི་རྒྱ་ནག་གིས་བོད་ཀྱི་ཐོག་ལ་ཡང་དངོས་ཡོད་མ་ཡིན་པའི་ད་ལོག་འགྲེལ་བྱས་པ་དེ་ཚོ་ལ་ཡང་སྐྱོན་བརྗོད་བྱེད་ཡ་དང་། ད་ག་ནང་བཞིན་ཨ་མི་རི་ཀའི་ངོས་ནས་ཅིག་ཇི་སྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་ཁོང་གི་མི་མང་རྣམ་པ་ཚོ་ཞི་བའི་ཐོག་ནས་ཡང་བོད་དུ་ལོག་མ་ཐུབ་ཀྱི་བར་དུ་ཡང་ཨ་ནི་མུ་མཐུད་རྒྱབ་སྐྱོར་གནང་གི་ཡིན་ཟེར་དེ་འདྲ་གསུངས་གནང་བྱས། ཡང་དེ་དང་འབྲེལ་བྱས་ད་ཅིག་ང་ཚོའི་བོད་པའི་གྲོགས་པོ་རྙིང་པ་ཟེར་ནས་འདྲ་མི་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཤིན་ཏུ་ཐུགས་འདྲིས་ཉེ་པོ་ཡོད་པ། བོད་མི་རིགས་ཀྱི་རྩ་དོན་ལ་ཡང་ད་ཅིག་སྔ་ཕྱི་བར་གསུམ་དུ་རྒྱབ་སྐྱོར་གནང་མཁན་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནེན་སི་པེ་ལོ་སི་མཆོག་ནས་གསུང་འཕྲིན་གལ་ཆེན་པོ་ཞིག་གནང་བྱས། དེའི་ནང་ལོགས་ལ་ཡང་ག་རེ་གསུངས་འདུག་ཟེར་དུས་ཙང་ནས། ད་མང་གཙོ་དང་དྲང་བདེན་ཆེ་མཐོང་སྲུང་སྐྱོབ་གནང་ཡག་གི་ཆེད་དུ་ཅིག་རྒྱལ་སྤྱིའི་དབུ་ཁྲིད་དང་ལས་འགུལ་བ་དང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་མང་པོ་ཞིག་ཕེབས་འདུག་སོང་ཙང་དེ་ག་ལ་ཡང་ཐོག་མར་འཚམས་འདྲི་ཞུ་གི་ཡིན་གསུངས་གནང་ཤག་ཨ་ནི་རྒྱ་ནག་གིས་ད་ཅིག་བོད་གཙོས་པའི་ཧོང་ཀོང་རེད། ཡུ་གུར་སོགས་སུ་ཡང་དྲག་གནོན་རེད། མི་རིགས་རིག་གཞུང་དང་བཅས་པ་ད་ཅིག་རྩ་མེད་གཏོང་ཡག་གི་སྲིད་བྱུས་ལག་བསྟར་བྱས་དང་བྱེད་བཞིན་པ་རེད་དེ། ད་གནས་སྟངས་འདི་ལྟ་བུ་ཅིག་གི་སྐབས་ལ་ཡང་ད་བོད་མི་རིགས་འདི་འཛམ་བུ་གླིང་མི་མང་གི་ད་ཅིག་མིག་དཔེ་ལྟ་ས་འདྲ་བོ་ཅིག་ཆགས་ཡོད་རེད། ད་དུང་ཁོང་གིས་ག་རེ་གསུངས་འདུག་ཟེར་ཙ་ནས། ད་ང་རང་ཚོ་ག་རེ་ཟེར་ན་རང་དབང་མི་མང་གིས་བདམས་པའི་སྤྱི་འཐུས། སྤྱི་འཐུས་ཟེར་ནས་འདྲ་མི་འདུག་འཐུས་མི་ཡིན་དུས་ཙ་ནས་ཨ་ནི་ང་རང་ཚོ་ལ་ཡང་གཉའ་གནོན་དང་བཙན་གནོན་གྱི་བྱེད་བབ་དེ་ཚོའི་རིགས་ལ་ཡང་གདོང་ལེན་དང་ཁ་གྲག་དགོས་ཡག་གི་དམིགས་བསལ་གྱི་འགན་འཁྲི་ཡོད་རེད། སོང་ཙང་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གཏོང་བཞིན་པ་ལ་ཡང་ སྐྱོན་བརྗོད་བྱེད་དགོས་ཡ། ཨ་ནི་དེ་ལྟ་བུའི་བྱེད་བབ་དེ་ཚོ་འཕྲལ་དུ་མཚམས་འཇོག་བྱེད་དགོས་ཡ་ལ་ཡང་ང་རང་ཚོ་ནན་སྐུལ་བྱེད་དགོས་རེད་གསུངས་ཤག་སོང་ཙང་ད་ཅིག་འཐུས་མི་སོ་སོའི་རྒྱལ་ཁབ་དེ་ཚོའི་ནང་ལོགས་ལ་ཡིན་པ་ཡིན་ནའི་ད་ག་ཚོད་རེད། དེ་ལྟ་བུའི་བྱེད་བབ་དེ་ཚོ་སྣང་ཆུང་དུ་མ་བཏང་བྱས་རྒྱལ་ཁབ་དེ་ཚོ་ལ་ཡང་འགན་འཁུར་ལེན་དགོས་ཡ་གི་འབོད་སྐུལ་ཞུ་ཡ་དང་། ཨ་ནི་རྒྱལ་ཁབ་སོ་སོའི་གི་དཔལ་འབྱོར་གྱི་ཁེ་ཕན་ལ་ཡང་བལྟས་བྱས་འགྲོ་བ་མིའི་གི་ཐོབ་ཐང་དེ་ཚོ་སྣང་མེད་དུ་བཏང་བ་ཡིན་ན་ཨ་ནི་བཟང་སྤྱོད་ཀྱི་འགན་མ་འཁེལ་བ་རེད་ཟེར་ནས་གསུངས་ཤག་ད་དམིགས་བསལ་དུ་ལྕམ་ནེན་སི་པེ་ལོ་སི་མཆོག་ནས་ད་ཅིག་དོ་དོ་ནན་ཏན་བྱས་བྱས་ག་རེ་གསུངས་འདུག་ཟེར་དུས་ཙ་ནས་ད་རེས་འདིའི་ནང་ལོགས་ལ་ཡང་རྒྱ་ནག་གིས་བོད་ལ་ཡང་དབང་བསྒྱུར་བྱས་པ་དེ་ཁྲིམས་འགལ་རེད། དེ་ནམ་ཡང་ཁྲིམས་མཐུན་ཆགས་ཀྱི་ཡོད་མ་རེད། ཨ་ནི་སོང་ཙང་བོད་མི་རྣམ་པ་ལ་ཡང་ཅིག་རྒྱལ་སྤྱིའི་ཁྲིམས་ཐོག་ཏུ་ཡོད་པའི་ད་རང་ཐག་རང་གཅོད་ཡོད་དགོས་ཀྱི་རེད། མ་ཟད་རྒྱལ་སྤྱིའི་གྲོས་ཚོགས་ཁག་གི་ད་ཁྲིམས་བཟོ་བ་ཚང་མས་དེ་ལྟ་བུའི་གི་ཐོབ་ཐང་དེ་དག་ཁྲིམས་ཐོག་ཏུ་བཀོད་ཐུབ་པ་བྱས་བྱས་ད་རྒྱལ་ཁབ་ཚང་མ་ལོག་གི་བོད་དེ་བཙན་དབང་འོག་ཏུ་ཡོད་པའི་རྒྱལ་ཁབ་ཅིག་ཡིན་པ་ལ་ཡང་ངོས་འཛིན་བྱེད་དགོས་ཀྱི་རེད། འོ་འདུག་གསུངས་གནང་ཤག་ད་ག་ནང་བཞིན་རྒྱལ་དབང་སྐུ་ཕྲེང་15་པའི་ཡང་སྲིད་འདེམས་ཕྱོགས་ཀྱི་ཐོབ་ཐང་དེ་ཡིན་ནའི་བོད་མི་མང་དང་བོད་མིའི་བླ་ཆེན་དབུ་ཁྲིད་རྣམ་པ་ལ་ཡོད་རེད་མ་གཏོགས་ཕྱི་རྒྱལ་རྒྱ་ནག་གཞུང་ལ་ཡང་དེ་འདྲའི་ཐོབ་ཐང་ཡོད་པ་ཞིག་ལ་རྩ་བ་ཉིད་ནས་ངོས་འཛིན་གནང་རྒྱུ་ཡོད་མ་རེད། སོང་ཙང་ད་གང་ལྟར་བོད་ཀྱི་དངོས་ཡོད་ལོ་རྒྱུས་དང་གནས་བབ་ལ་ཡང་རྒྱབ་སྐྱོར་བྱས་པ་ཡིན་ན་ད་དེ་བོད་མིའི་རང་དབང་སྲུང་སྐྱོབ་ཙམ་དུ་མ་ཟད་རྒྱལ་སྤྱི་གཅིག་ནས་ད་རྒྱལ་སྤྱིའི་ག་སོ་རེད། རིན་ཐང་དང་དྲང་བདེན་སྲུང་སྐྱོབ་བྱས་པ་དེ་འདྲའི་ཅིག་ཡང་ཆགས་ཀྱི་ཡོད་རེད་ཟེར། འོ་དེ་འདྲའི་གསུངས་གནང་ཤག་ད་ག་ནང་བཞིན་ད་སྐབས་དེའི་གི་ཐོག་ལ་ཡང་ཚོགས་བཅར་ཚོགས་འདུའི་གི་གཙོ་སྐྱོང་གཙོ་བོ་གནང་མཁན་སྤྱི་འཐུས་ཚོགས་གཙོ་མཆོག་ནས། སྐབས་དེ་ལ་ཡང་ག་རེ་གསུངས་འདུག་ཟེར་ན་ཡང་ཅིག་གྲོས་ཚོགས་འཐུས་མི་རྣམ་པས་གཙོས་པའི་བོད་དོན་ལ་ཡང་རྒྱབ་སྐྱོར་གནང་མཁན་རྣམ་པ་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་རེད། ད་ག་ནང་བཞིན་ད་ཅིག་ང་ཚོ་གི་འདས་པའི་ལོ་མང་པོའི་ནང་ལོགས་ལ་ཡང་བོད་དོན་དང་འབྲེལ་བའི་གྲོས་ཆོད་མང་པོ་ཅིག་གི་བཞག་ཐུབ་པ་བྱུང་བ་རེད། སོང་ཙང་དེ་ཚོ་ལ་ཡང་ཐུགས་རྗེ་ཆེ་ཞུ་ཡ་རེད། ད་ག་ནང་བཞིན་བོད་ནང་ལོགས་ཀྱི་དངོས་ཡོད་གནས་སྟངས་འགྲེལ་བཤད་སྐྱོན་ཡ་དང་དེ་བཞིན་རྒྱ་ནག་གིས་ཡང་ཅིག་བོད་མིའི་ཐོག་ལ་ཡང་རྒྱལ་མཚམས་ལས་བརྒལ་བའི་གཉའ་གནོན་གཏོང་ཡ་ལ་སོགས་པ་འདི་འདྲའི་ཐོག་ལ་ཡང་ག་སོ་རེད་འགྲེལ་བཤད་སྐྱོན་པ་དེ་འདྲ་བྱུང་ཤག་ཡང་སྐབས་དེ་ལ་ཡང་ཅིག་སྐུ་ངོ་སྲིད་སྐྱོང་གིས་ཕེབས་ཤག་སོང་ཙང་སྐུ་ངོ་སྲིད་སྐྱོང་གིས་ག་རེ་བཤད་འདུག་ཟེར་ན་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞིའི་གནས་སྟངས་འགྲེལ་བཤད་སྐྱོན་ཡ་རེད། དམིགས་བསལ་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དྲིན་ལ་བརྟེན་ནས་ནི་བོད་མིའི་འཐབ་རྩོད་གསོན་པོ་གནས་ཡ་དང་། བྱེ་བྲག་ཏུ་རྒྱ་གར་གཞུང་མང་ལ་ཡང་བཀའ་དྲིན་རྗེས་དྲན་ཞུ་ཡ། ད་ག་ནང་བཞིན་གྱི་ད་གང་ལྟར་རྒྱ་ནག་གི་ཆབ་སྲིད་ཀྱི་འགྱུར་འགྲོས་ལ་སོགས་པའི་ཐོག་ལ་ཡང་འགྲེལ་བཤད་སྐྱོན་གནང་སོང་། སོང་ཙང་ད་ད་རེས་ཀྱི་རྒྱལ་སྤྱིའི་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཐེངས་དགུ་པའི་གི་ཐོག་ལ་ཡང་ད་གཙོ་བོ་གྲོས་ཚོགས་འཐུས་མི་མང་པོ་ཞིག་དངོས་སུ་མཉམ་ཞུགས་དང་ཨ་ནི་མང་པོ་ཞིག་དྲ་ཐོག་ནས་མཉམ་ཞུགས་གནང་བ་དེ་འདྲ་བྱུང་ཤག་དམིགས་བསལ་ད་རེས་ཀྱི་ཚོགས་འདུ་འདིའི་ཐོག་ལ་ཡང་ད་ཉི་ཧོང་གི་སྲིད་འཛིན་ཟུར་པ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གྲོགས་པོ་རྙིང་པ་ཤིན་ཛོ་ཨ་བྷེ་དམ་པའི་གི་སྐུ་ཟླ་ཡང་ཕེབས་ཤག་ད་ག་ནང་བཞིན་ཉི་ཧོང་གྲོས་ཚོགས་ཀྱི་ཚོགས་གཙོ་ཟུར་པ་རེད། ཉི་ཧོང་གྲོས་ཚོགས་འཐུས་མིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ། ད་ག་ནང་བཞིན་ཡང་ཉི་ཧོང་ནང་ལོགས་ལ་ཡང་ད་ནང་པའི་དགོན་པ་སྐད་གྲགས་ཅན་ཧི་ཀ་ཤི་ཧོང་ཧྭན་ཅིག་ཟེར་ཡ་ཞིག་འདུག་འོ་འདི་དགོན་པའི་གི་མཁན་ཐོག་25་པ་ལ་སོགས་ཁོ་རང་ཚོ་ད་གལ་ཆེའི་གི་མི་སྣ་མང་པོ་ཞིག་ཕེབས་བྱས་ནི་བོད་དོན་ལ་ཡང་དོ་ཁུར་གནང་ཡ་དང་ཨ་ནི་གྲོས་ཚོགས་འཐུས་མི་རྣམ་པས་ནི་མུ་མཐུད་བོད་དོན་ལ་ཡང་རྒྱབ་སྐྱོར་དང་ཤུགས་སྐྱོན་རོགས་གནང་ཟེར་དེ་འདྲ་གསུངས་པ་དེ་འདྲ་བྱུང་ཤག་ཨ་ནི་ད་ང་རང་ཚོ་བོད་པའི་ཕྱོགས་ནས་ད་རེས་ཀྱི་ཚོགས་ཆེན་འདིའི་ཐོག་ལ་ཡང་གཙོ་བོ་སྐུ་ངོ་སྲིད་སྐྱོང་དང་ཨ་ནི་ཕྱི་འབྲེལ་བཀའ་བློན་རེད། ཕྱི་འབྲེལ་དྲུང་ཆེ། སྐུ་ཚབ་དོན་གཅོད་རྣམ་པ། ཨ་ནི་སྤྱི་འཐུས་ཚོགས་གཙོ་སྦྲེལ་པོའི་གི་སྣེ་ཁྲིད་པའི་ཐོག་ནས་སྤྱི་འཐུས་ཁག་ཅིག་འོ་འདུག་བྱས་ཕེབས་བྱུང་ཤག་ཨ་ནི་དེ་ནས་ད་ཅིག་གི་རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཉིན་གཉིས་ཀྱི་ཚོགས་ཆེན་དེ་གྲུབ་པའི་རྗེས་སུ་ཨ་ནི་ད་རིང་ཨ་ནི་ཉིན་མཐའ་མའི་ཉིན་དེ་ལ་ཨ་ནི་ད་ད་རིང་གི་ཚོགས་བཅར་བ་དེའི་ཐོག་ལ་ཕེབས་མཁན་གྱི་ད་ཅིག་རྒྱལ་ཁབ་ཁག་27་དང་ཨ་ནི་ཚོགས་བཅར་བ་དྲ་ཐོག་དང་ཁྱོན་བསྡོམས་མཉམ་ཞུགས་གནང་མཁན་130་ལྷག་འདུག་ཅེས་ཕེབས་གནང་ཤག་དེ་ཚོ་ཐུན་མོང་གི་ཐོག་ནས་ཨ་ནི་ད་རིང་གི་གསར་འགོད་གསལ་བསྒྲགས་ཅིག་བརྒྱུད་བྱས་ཨ་ནི་བསྒྲགས་གཏམ་དང་ད་ག་ནང་བཞིན་གྱི་གྲོས་ཆོད་ག་རེ་བཞག་ཡོད་མེད་དེ་ཚོའི་ཐོག་ལ་འདུག་སེ་སྒྲོག་སྦྱང་གནང་སོང་། ད་ག་ནང་བཞིན་གྱི་ད་ད་རིང་གི་གསར་འགོད་གསལ་བསྒྲགས་དེའི་གི་སྐབས་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་བྱས་ད་ག་ནང་བཞིན་གྱི་ཨ་ནི་སྤྱི་འཐུས་ཚོགས་གཙོ་དང་ཚོགས་གཞོན་རྣམ་པ་གཉིས་བྱས་ཨ་ནི་དེའི་ཐོག་ལ་ཨ་ནི་དེ་བཞིན་གྱི་གནད་ཡོད་མི་སྣ་ཁག་ཅིག་ཕེབས་ཤག་དེ་དང་མཉམ་དུ་ཨ་ནི་ད་རིང་གི་ཚོགས་ཆེན་འདིའི་གི་བསྒྲགས་གཏམ་ཟིན་བྲིས་ཚོགས་ཆུང་གི་ཚོགས་གཙོ་ཨ་ནི་སློབ་དཔོན་ཆེན་མོ་ཤི་རི་ཀོན་ཏ་པ་ལི་མཆོག་གིས་ཨ་ནི་བསྒྲགས་གཏམ་གྱི་ནང་དོན་འདི་གའི་འདུག་ཅེས་མར་སྒྲོག་སྦྱང་གནང་སོང་། ད་རིང་གི་བསྒྲགས་གཏམ་འདིའི་ཐོག་ལ་ཡིན་པ་ཡིན་ན་དོན་ཚན་ཁག་24་གསལ་བའི་བསྒྲགས་གཏམ་ཅིག་འདུག་ཅེས་སྒྲོག་སྦྱང་གནང་སོང་། བསྒྲགས་གཏམ་འདིའི་ནང་ལོགས་ལ་གཙོ་བོ་འདི་ཡིན་ན། ཨ་ནི་བོད་རྒྱ་གྲོས་མོལ་སླར་གསོ་ཡོང་ཡ་དང་ད་ག་ནང་བཞིན་གྱི་བོད་དེ་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་རང་བཙན་གཙང་མའི་རྒྱལ་ཁབ་ཅིག་ཡིན་པ་འདུག་ཅེས་གསལ་བསྒྲགས་གནང་སོང་། ད་ག་ནང་བཞིན་གྱི་གཙོ་བོ་གཅིག་དེ་ད་ལྟའི་ད་ཅིག་རྒྱ་ནག་གཞུང་གིས་ད་ལྟའི་ཆ་ལ་ལག་བསྟར་བྱེད་བཞིན་པའི་རྒྱལ་མཚམས་བརྒལ་བའི་གཉའ་གནོན་གྱི་སྲིད་བྱུས་དེའི་ཐོག་ལ་ཨ་ནི་ཚོགས་ཆེན་འདིའི་ཐོག་ནས་ངོ་རྒོལ་མཐའ་གཅིག་ཏུ་ཡོད་པ་འདུག་ཅེས་གསལ་སྟོན་གནང་སོང་། དེ་འདྲས་ཀྱི་ད་ཅིག་གནད་དོན་མང་པོ་ཅིག་འདི་ན་གསལ་བསྡད་ཤག་ཁྱོན་བསྡོམས་ད་བསྒྲགས་གཏམ་འདིའི་ནང་དོན་ཚན་24་ཅིག་འདུག་ཅེས་གསལ་གནང་ཤག་ད་ད་རིང་གི་ཚོགས་ཆེན་འདི་བརྒྱུད་བྱས་ཨ་ནི་གྲོས་ཆོད་ཁག་དྲུག་ཅིག་འདུག་ཅེས་གཏན་འབེབས་བྱུང་སོང་། ད་གྲོས་ཆོད་ཁག་དྲུག་འདི་ཡིན་པ་ཡིན་ན་གཙོ་བོ་འདི་ད་རིང་ ཨ་འདི་ཅིག་ད་ལོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ཕེབས་པའི་གོ་སྟོན་གྱི་འདུག་སེ་དུས་ཚོད་ཅིག་འཁེལ་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་རིང་གི་ཨ་ནི་ཅིག་སྐུ་མདུན་གྱི་གོ་སྟོན་དང་འབྲེལ་བའི་ཐོག་ནས་ཨ་ནི་གྲོས་ཆོད་ཁག་དྲུག་ཅིག་འདུག་སེ་གཏན་འབེབས་བྱུང་ཤག་ཐོག་མ་དེ་ཡིན་པ་ཡིན་ན། ད་རིང་གི་ཚོགས་ཆེན་འདི་བརྒྱུད་བྱས་ཨ་ནི་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་ནང་ལོགས་ལ་ཨ་ནི་འགྲོ་བ་མིའི་གཅིག་གྱུར་དང་ཨ་ནི་འཚེ་བ་མེད་པ། འགྲོ་བ་མིའི་ཐོབ་ཐང་། ད་ག་ནང་བཞིན་གྱི་ཁོར་ཡུག་སྲུང་སྐྱོབ་ཀྱི་ལས་གཞི། ཨ་ནི་དམངས་གཙོ་གོང་འཕེལ་འདི་ཚོའི་ཐོག་ལ་ཕྱག་ལས་གནང་བ་འདི་ལ་ཨ་ནི་རྗེས་སུ་ཡི་རངས་དང་། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ད་ལོ་དགུང་གྲངས་90་ཕེབས་པ་འདི་ལ་འཚམས་འདྲི་འདུག་སེ་ཞུས་གནང་སོང་། དེ་ནས་གཅིག་དེ་ཨ་ནི་ད་ལོ་བོད་མིའི་སྒྲིག་འཛུགས་ཀྱིས་དབུ་ཁྲིད་པའི་ཐོག་ནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་གོ་སྟོན་འདུག་སེ་སྲུང་བརྩི་ཞུས་གནང་བ་མ་ཟད། ལོ་ཡོངས་རྫོགས་དེ་ཨ་ནི་བྱམས་བརྩེའི་ལོ་ཞེས་འདུག་སེ་སྲུང་བརྩི་ཞུ་གི་ཡོད་དུས་ཙམ་པ་དེའི་ཐོག་ལ་ཨ་ནི་ཚོགས་ཆེན་གྱི་ནང་ལ་ཕེབས་མཁན་གྱི་ཚོགས་བཅར་བ་ཐུན་མོང་ནས་མཉམ་ཞུགས་གནང་གི་ཡོད་པའི་འདུག་སེ་གྲོས་ཆོད་ཅིག་གཏན་འབེབས་བྱུང་ཤག་དེ་ནས་གྲོས་ཆོད་གཅིག་དེ་འདི་རེད་ཤག་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ཅིག་འགྲོ་བ་མིའི་ཐོབ་ཐང་ཡིན་ནའི་རེད། ཁོར་ཡུག་སྲུང་སྐྱོབ་ཡིན་ནའི་རེད། ཆོས་ལུགས་མཐུན་སྒྲིལ་གྱི་དགོངས་གཞི་འདི་ཚོའི་ཐོག་ལ་ད་ཅིག་རླབས་ཆེན་གྱི་མཛད་རྗེས་བཞག་པ་དེ་གས་ལས་ད་ཅིག་ཚོགས་ཆེན་འདིའི་ཐོག་ནས་རྒྱུན་སྐྱོང་བྱེད་ཡ་དང་། དེའི་གི་ད་ཅིག་རིན་པོ་ཆེན་གྱི་མཛད་རྗེས་དེ་ཚོ་ལ་ད་མུ་མཐུད་རྒྱུན་སྐྱོང་བྱེད་ཡ་ཡིན་ཞེས་དེ་འདྲའི་གི་གྲོས་ཆོད་ཅིག་གཏན་འབེབས་བྱུང་སོང་། དེ་ནས་གྲོས་ཆོད་གཅིག་དེ་འདི་རེད་ཤག་ད་ལྟ་གྲོས་ཆོད་བཞི་པ་དེ་ཡིན་པ་ཡིན་ན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་གི་ད་ཅིག་དགོངས་གཞི་ཅིག་ཡོད་རེད། དེའི་ཐོག་ལ་ཡིན་ནའི་ཨ་ནི་ཚོགས་ཆེན་དེའི་ཐོག་ནས་མུ་མཐུད་ཨ་ནི་ཤར་བསྐྱོད་བྱས་དང་། དེའི་ཐོག་ལ་མཐའ་གཅིག་ཏུ་རྒྱབ་སྐྱོར་ཡོད་པ་དང་། དེའི་ཐོག་ལ་ལག་བསྟར་གནང་ཡག་གི་དེ་འདྲའི་གི་གྲོས་ཆོད་གཅིག་བྱུང་སོང་། དེ་ནས་གྲོས་ཆོད་ལྔ་པ་དེ་ག་རེ་ཤག་ཞུས་པ་ཡིན་ན། ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་དེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་སྒེར་དང་། ལྷག་པར་དུ་ད་ལྟ་དགའ་ལྡན་ཕོ་བྲང་གི་དགེ་རྩ་ལ་མ་གཏོགས་པའི་དེ་མིན་སུ་གཅིག་གིས་ཐེ་བྱུས་བྱེད་ཆོག་གི་མ་རེད་ཟེར་ལབ་དེ། གནད་དོན་དེའི་ཐོག་ལ་ཨ་ནི་སླར་ཡང་ད་རྒྱབ་སྐྱོར་དང་། ཨ་ནི་འདིའི་ཐོག་ལ་མོས་མཐུན་དང་། དེའི་ཐོག་ནས་ཨ་ནི་ཁོ་རང་ཚོའི་གི་རྒྱབ་སྐྱོར་ཡོད་པའི་གྲོས་ཆོད་གཅིག་འདུག་ཅེས་གཏན་འབེབས་བྱུང་སོང་། དེ་ནས་གྲོས་ཆོད་མཐའ་མ་དེ་ཡིན་པ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་འགྲོ་བ་སྤྱི་དང་ལྷག་པར་དུ་བོད་ཀྱི་ད་ཅིག་རིག་གཞུང་སྲུང་སྐྱོབ་དང་བོད་ཀྱི་གནས་སྟངས་དེའི་ཐོག་ཏུ་ཨ་ནི་སྐུ་ཚེ་ཡུན་རིང་དུ་གནས་ཡག་གི་གསོལ་འདེབས་ཀྱི་གྲོས་ཆོད་ཅིག་འདུག་ཅེས་གཏན་འབེབས་བྱུང་ཤག་བྱས་ཙང་ད་རིང་གི་ད་ཅིག་ཚོགས་ཆེན་འདིའི་ཐོག་ལ་ཡིན་པ་ཡིན་ན། ཨ་ནི་གྲོས་ཆོད་ཁག་དྲུག་ཅིག་འདུག་ཅེས་གཏན་འབེབས་བྱུང་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་དོན་ཚན་24ཡོད་པའི་བསྒྲགས་གཏམ་ཅིག་འདུག་ཅེས་གསལ་བསྒྲགས་གནང་སོང་ཞུ་ཡ་ཡིན། མཚམས་འདི་ནས་ང་ཚོའི་གི་དེ་རིང་གི་བོད་དང་རྒྱལ་སྤྱིའི་གསར་འགྱུར་ཁག་སྙན་སྒྲོན་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ།